དེ་སྔ་ཨུ་རུ་སུའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་པའི་བོལ་ཊིག་རྒྱ་མཚོའི་བྱང་ཤར་ཡུ་རོབ་ཀྱི་རྒྱལ་ཁབ་ལི་ཐུ་ཝ་ནི་ཡ་ཡིས། ཡུལ་འདིའི་ནང་ལ་ཐའེ་ཝན་གྱིས་རང་གི་མིང་ཐོག་ནས་སྐུ་ཚབ་ལས་ཁུངས་གསར་འཛུགས་བྱེད་རྒྱུར་བཀའ་འཁྲོལ་གནང་བའི་རྐྱེན་གྱིས། རྒྱ་ནག་གིས་འདི་ནི་ཁོང་ཁྲོ་སློང་རྐྱེན་ལྟ་བུར་ངོས་འཛིན་གྱིས་ཁོང་ཁྲོ་ཆེན་པོས་བརྡ་ལན་བྱས་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་དུ། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ལི་ཐུ་ཝ་ནི་ཡ་དང་ཐའེ་ཝན་གྱི་དབར་ལ་གྲོས་མཐུན་ཞིག་གི་འོག་ལི་ཐུ་ཝ་ནི་ཡའི་རྒྱལ་ས་ཝིལ་ནེས་ཀྱི་ནང་ལ་རྒྱ་ནག་གི་ཐའེ་པེ་ཞེས་པའི་མིང་དེ་མ་ཡིན་པར་ཐའེ་ཝན་རང་ཉིད་ཀྱི་མིང་ཐོག་ནས་སྐུ་ཚབ་ལས་ཁུངས་ཤིག་གསར་འཛུགས་བྱེད་རྒྱུར་མོས་མཐུན་བྱུང་ཡོད་པ་རེད། དེར་བརྟེན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས། རྒྱ་ནག་གཞུང་གིས་པེ་ཅིང་དུ་བཅའ་བཞུགས་ལི་ཐུ་ཝ་ནི་ཡའི་གཞུང་ཚབ་དེ་ཕྱིར་འཐེན་བྱེད་དགོས་ལུགས་བརྗོད་པ་དང་། རྒྱ་ནག་གིས་ཀྱང་ལི་ཐུ་ཝ་ནི་ཡའི་ནང་ལ་ཡོད་པའི་གཞུང་ཚབ་དེ་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་མ་ཟད། གལ་སྲིད་ལི་ཐུ་ཝ་ནི་ཡ་ཡིས་ནོར་འཁྲུལ་ཅན་གྱི་ཐག་གཅོད་ཟེར་བ་འདི་ཡོ་བསྲང་མ་བྱས་ཚེ། མཇུག་འབྲས་ཚབས་ཆེ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་པེ་ཅིང་སྲིད་གཞུང་གིས་ཐའེ་ཝན་འདི་བཞིན་རྒྱ་ནག་གི་མངའ་ཁོངས་ཆ་ཤས་ཤིག་ཡིན་པའི་རྩོད་གླེང་བྱེད་ཀྱི་ཡོད་པ་མ་ཟད། གལ་སྲིད་དགོས་མཁོ་བྱུང་ཚེ་དྲག་ཤུགས་ཀྱི་ཐོག་ནས་རྒྱ་ནག་སྐམ་ས་དང་ཟླ་སྒྲིལ་བྱེད་རྒྱུའི་སྡིགས་སྐུལ་ཡང་ཡང་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝེན་གྱིས་རྒྱ་ནག་གཅིག་གི་རྩ་དོན་ཟེར་བ་དེ་དང་རྒྱ་ནག་དང་ཐའེ་ཝན་གཅིག་སྒྲིལ་བྱེད་རྒྱུ་དེ་ལ་མོས་མཐུན་གནང་གི་མེད་པ་མ་ཟད། ཕྱི་ལོ་2016གི་ལོ་ལ་ཁོང་གིས་སྲིད་འཛིན་གྱི་འགན་དབང་བཞེས་པ་ནས་བཟུང་རྒྱ་ནག་སྐམ་ས་དང་ཐའེ་ཝན་གྱི་དབར་ལ་འབྲེལ་ལམ་དེ་ཇེ་སྡུག་ཏུ་སོང་ཡོད་པ་རེད། དེའི་བར་ན་ལི་ཐུ་ཝ་ནི་ཡའི་ནང་ལ་ཐའེ་ཝན་གྱི་མིང་འཛིན་གྱི་སྐུ་ཚབ་ལས་ཁུངས་གསར་འཛུགས་བྱ་རྒྱུའི་གནས་ཚུལ་འདི་ནི་བོལ་ཊིག་དང་དབུས་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་འགའ་ཞིག་གིས་རྒྱ་ནག་གི་ཕྱོགས་ནས་ཁོང་ཁྲོ་བྱེད་པར་ལྟོས་མེད་ཀྱིས་ཐའེ་ཝན་དང་མཉམ་དུ་འབྲེལ་ལམ་ཇེ་བཟང་དུ་གཏོང་བཞིན་པའི་མཚོན་རྟགས་གསར་ཤོས་དེ་ཡིན་པ་རེད། འདི་ལོའི་ཕྱི་ཟླ་5པའི་ནང་ལ་ལི་ཐུ་ཝ་ནི་ཡ་ཡིས་རྒྱ་ནག་དང་དབུས་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཁག་མཉམ་འབྲེལ་གྱི་མཐུན་ཚོགས་དེ་ལ་སྐྱོན་བརྗོད་གནང་སྟེ་མཐུན་ཚོགས་འདི་ནས་ཕྱིར་འཐེན་གནང་ཡོད་པ་རེད། དེ་བཞིན་ཕྱི་ལོ་2019འི་ནང་ལ་ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་གྱིས་རྒྱ་ནག་གི་རྒྱལ་ས་པེ་ཅིང་དང་མཉམ་དུ་སྤུན་ཉེའི་གྲོང་ཁྱེར་གྱི་གྲོས་མཐུན་ཟེར་བ་དེ་ཕྱིར་འཐེན་གནང་སྟེ། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དང་མཉམ་དུ་དེ་འདྲའི་གྲོས་མཐུན་ཞིག་འཇོག་གནང་ཡོད་པ་རེད། ཅེཀ་སྤྱི་མཐུན་གྱི་གྲོས་ཚོགས་གོང་མའི་དབུ་ཁྲིད་སྐུ་ཞབས་མི་ལོས་ཝེ་སི་ཐྲ་ཅལ་གྱིས་ཐའེ་ཝན་དུ་གཟིགས་སྐོར་དུ་ཕེབས་པ་དེ་ལ་རྒྱ་ནག་གིས་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱས་ཡོད་པ་རེད། རྒྱ་ནག་གིས་ཉེ་བའི་ལོ་མང་གི་རིང་ལ་ཐའེ་ཝན་དང་མཉམ་དུ་མཐུན་ཕྱོགས་ཀྱི་ཕྱི་འབྲེལ་ཡོད་པའི་རྒྱལ་ཁབ་འདི་དག་རྒྱ་ནག་རང་ཉིད་ཀྱི་ཕྱོགས་སུ་ཁ་འགྱུར་འགུག་ཐབས་སུ་རྒྱལ་ཁབ་འདི་དག་གི་ཐོག་ལ་སྡིགས་སྐུལ་དང་། ཡང་ན་དཔལ་འབྱོར་གྱི་ཁེ་ཕན་རོགས་རམ་སྤྲོད་ཐབས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་སྲིད་ཇུས་ཤིག་ལག་ལེན་བསྟར་གྱི་ཡོད་པ་རེད།